ཚང་མ་ལོ་གསར་ཚེས་པ་3་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་རང་ག་ཅིག་བློག་ན་སུ་ཡོད་ལ་ཨ་ན་དེ་སེ། ཨ་ནི་ད་ལྟ་ང་ག་པར་ཕེབས་ཡོད་ལབ་ན་འགྲོ་ཡ་ཚོ་ཡང་ང་ག་པར་སླེབས་ཡོད་ལབ་ན། སྦིར་གཞིས་ཆགས་ལ་སླེབས་ཡོད། ཨ་ནི་ད་ང་ད་དེ་སེ་གྲ་སྒྲིག་བྱེད། ག་ལ་འགྲོ་རེད་དེ་སེ་ང་ཚོ་ཕུཊ་བོལ་གྷ་རའུན་ཌ་ལ་འགྲོ་རེད། ལོ་གསར་ཊོར་ན་མེན་ཊ་ལྟ་ག་ཨ་ནི་ང་རང་ཚོ་ཊིམ་ཕྱོགས་བཞི་ས་ཐོབ་པ་ཤོག་བྱོས་ཡ། ད་ལྟ་དེ་ལ་བསྡད་བསྡད་རེད། ང་ཚོ་སེ་ཀེན་ཌ་ཕ་ལོར་ལ་རེད་རུམ། དེ་སེ། How's the Josh? Hi, sir. Ooh, sunglasses on. ས་ཆ་ཡོད་ཀྱི་ཚོགས་འདུག་ཨ་ནི་བྷ་སི་ཀེ་ཊ་བོལ་ཕུཊ་བོལ་གང་དུ་བ་ལ་རེད་ཤག་དེ་སེ་ཐེངས་གཉིས་གཉིས་ཁྲུ་རུ་ཁྲུ་རུ་བྱས་སོང་འགྲོ་ཡ། ཨོ་གོལ་འཛུལ་སོང་ལེ། ང་ཚོ་ཊིམ་རྒྱབ་སྐྱོར་བྱེད་ས་གོལ་འཛུལ་རེད། ཡེ། ང་ཚོ་ལས་ཨ་དེ་ཟིས་ཏེ། ང་ཚོ་ཁོང་ཚོ་ཞིག་ཏུ་དེ་རེད། Good news. རཱས་པ་ཤོར་བསྡད་ཤག་ཅ་རུབ་ཅ་རུབ་ཀྱི་བླུགས་སོ། ཅ་རུབ་ཀྱི་བླུགས་སོ། Another goal. ང་ཚོ་ཊིམ་ཐོབ་ཀྱི་འདུག་ད་རིང་ཉི་མ་གཉིས་པ། དང་པོ་ཨེ་འདི་རང་བྱས་ནས་ང་ཚོ་ལ་སིང་ལ་རང་བསྡད་དེ། ད་རིང་ཉི་མ་གཉིས་པ་དུ་ག་འགྲོ་ཡ་ལབ་ན་ང་ཚོ་ག་འགྲོ་ཡ་ལབ་ན་སུ་ཇཱ་སློབ་གྲྭ་ལྟ་ག་འགྲོ་ཡ་རེད། དེ་སེ་ཁྱེད་སུ་སྐྱེ་པུ་ར་ཁུལ་དུ་ལོག་ན་ལ་ཡོད་པུ་ར་ཁུལ་ཡ་ཤག་སའི། ཨ་ནི་ཨེན་ཊི་གེ་ཊི་འདི་རེད་ཤག་འདི་ཕྱི་ལོགས་ལ་ཉི་མ་བཙོང་ས་ཞིག་འདུག་འགྲོ་ཡ། བཟང་བོ། ཚོགས་ཁང་ཕུན་ཚོགས་བདེ་ཞིང་བདེ་ཞི་བདེ་ཞེ། འདི་སྨན་ཁང་རེད་འདུག་སུ་ཇཱ་སློབ་གྲྭ་ཞིག་འདི་སའི་ཌི་ར། འདི་ཁོ་རང་ཚོ་གི་ག་རེ་རེད་ཟེར། བོའི་ཧོ་སི་ཊེལ་རེད། ཁྱོད་སུ་ཇཱ་ར་ཉི་མ། འདི་ཁོ་ཚོ་བོའི་ཧོ་སི་ཊེལ་རེད། ཉི་མ་འདི་གི་རྒན་བདག་དེ་སེ་མོ་རང་རེད་འགྲོ་ཡ་ཚོ། ཕུཊ་བོལ་ཐང་རེད་ཤི་དེ། Let's go. ཨ་ནི་ཕ་ལ་མཆོད་རྟེན་ཅིག་འདུག་ཨ་ནི་འདི་གར་ལསི་ཧོ་སི་ཊེལ་རེད་འདི་སེ། འདི་ལས་བྱེད། འདི་ལས་བྱེད་ཁང་པ་རེད་ཤག་འདི་ཡིན་ཟེར། འདི་ཨོ་ཕིས་རེད་ཤག་འདི་དེ་ཉིན་པ་ཉིན་འགྲུལ་འདུག་ཉི་མ་ཡུལ་སྨྱོན་པ་རེད་ཤག་བྱས། And as always, this is མོ་ཊ་དང་མ་འདྲ་འདི། ཨོ་འདི་ག་འདི་གོང་ས་མཆོག་གསུང་གི་རེད། ས་ཆ་དེ་ཚོ་སྙིང་རྗེ་མོ་འདུག་ར་ཡང་། དུག་ལོག་བཀྲུ་ས་རེད་འགྲོ་ཡ། རེད། ར་ཡ་རེད། ཁོང་ཚོ་གི་སློབ་གྲྭ་རྒན་པ་རེད་ཤག་བྷ་སི་ཀེ་ཊི་རྩེ་ས་རེད། ཡིན་ན་ཁོ་ཚོ་ཕུཊ་སལ་རྩེ་རེད་ཤག་ཨོ། ངས་འདི་རྗེས་ལ་ང་ཚོ་ཕ་ལ་ཅོན་ཏ་ར་སའིཌ་ལ་དགོན་པ་ཅིག་འདུག་འོ་འདི་མཇལ་ག་འགྲོ་ཡི། ཨ་ནི་འདི་རྗེས་ལ་ང་ཚོ་ཀེ་ཧྥེ་ཅིག་འདུག་ཡ། འོ་འདི་ལ་ག་ལ་འོ་རེད་ད་ག་ ཅིན་ཅིན་མིན་ཅིན་ཟ་ག་འགྲོ་ཡི་འགྲོ་ཡ། ཨ་ནི་ཕ་ག་ཅིག་སིན་འདི་ཚོ་དཔེ་སྙིང་རྗེ་མོ་འདུག་ཨ་ནི་དགོང་དག་དེ་ལ་ཡ་ལའིབ་ཁོན་སར་ཊི་ཚུགས་འདུག་བུ་མོ་གཉིས་ཀྱིས་གཞས་བཏང་ཤག་ཁོ་གཉིས་ད་སྐད་ཨེ་འདྲ་སྙན་པོ་འདུག་བུ་མོ་གཉིས་དེ་སྐད་ཨེ་འདྲ་སྙན་པོ་འདུག་འོ་འདི་ཨ་ལ་ད་ད་ལྟ་ཁོང་ཚོ་གཉིས་གཞས་བཏང་རྒྱུ་དེ་མིའུཊ་བྱའོ་ཁྱེད་སོ། ག་ཡིན་ན་ན་ང་ཚོ་དེ་ལ་ཀོ་པི་རའིཊ་ལི་ད་ར་གཞན་དག་ཡ་ཁོང་ཚོ་གཉིས་གཞས་དཔེ་སྙིང་རྗེ་མོ་བཏང་གི་འདུག་ཡ། ཨ་ནི་ས་ཆ་བསྡད་ས་ད་གང་ཟག་སྐྱིད་པོ་འདུག་ད་རིང་ག་པར་ཐོན་རེད་ལབ་ན། ད་རིང་ང་ཚོ་དྷ་རམ་ས་ལ་ལ་ཐོན་རེད། ཨ་ནི་ད་ལྟ་ལམ་ཁ་དཀྱིལ་མ་ལ་བན་ཊི་གི་ཟ་ཅིག་ཐོན་ཡིན་པ། བན་ཊི་ག་འདྲ་འདུག་བཟང་མོ། བྲོ་བ་དང་ཞིམ།